ལྟ་རྒྱ་ནག་ནད་ཡམས་ཅིག་སླེབས་འདུག་ག། བྱས་ཙང་ཀ་ད་ང་རང་ཚོ་དེ་མི་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། རེད་བ། ཨ་ནི་དེ་རིང་ང་རང་ཚོ་དེ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་གནང་མཁན། ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ང་ཚོ་མཉམ་དུ་ལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་ཐུན་མོང་གི་ཐོག་ནས་ཨ་ནི་ད་ནད་ཡམས་འདི་ཕར་རིམ་པས་ཕར་ད་ག་སོར་ཕར་ཞི་འགྲོ་ཡ་ཅིག་དེ་ང་ཚོ་ཚང་མས་ཐུན་མོང་གི་ཐོག་ནས་སྨོན་ལམ་བརྒྱབ་ན། ཨ་ནི་ད་ཅིག་ནང་ཆོས་ཀྱི་དད་པ་ཡོད་མཁན། ཨ་ནི་ཅིག་གི་གཟུངས་སྔགས་བགྲང་ཡ་དེ་འདྲ་ལ་ཡ། བོད་ཀྱི་གོམས་གཤིས་ཡོད་བསྡད་པ་དེ་ཚོའི་གྲས་ལ་ངས་སྒྲོལ་མའི་གཟུངས་སྔགས་བགྲང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཅིག་གི་ནད་ན་ཚ་མ་ཡོང་ཡ་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཨ་ནི་ད་དེ་རིང་དེ་ཁྱེད་རང་ཚོ་དངོས་སུ་ང་ཚོ་དེ་མི་ཉུང་ཤས་ཤིག་ཡོད་རེད། ད་བོད་ཀྱི་གང་ལྟར་ས་སྟེང་འདིའི་སྒང་ལ་ཅིག་འདི་ནད་ཡམས་འདི་ཏོག་ཙམ་དངངས་སྐྲག་བྱེད་མཁན་ད་མང་པོ་ཅིག་འདུག་ག། བྱས་ཙང་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་ངས་སྨོན་ལམ་རྒྱག་གི་ཡོད། ད་ལྟ་ངའི་མིང་ལ་སྐལ་བཟང་ཚེ་རིང་ཞུ་གི་ཡོད། ང་ལ་དྭགས་ནས་ཡིན། གནས་སྐབས་དགུན་ཁ་རིང་ག་བསྡད་བསྡད་བཞིན་ཡོད། འདི་འདྲ་ཞིག་ཡིན་ལགས། དེ་ནས་ད་ལྟ་ནད་འབུ་འདི་གི་ཐོག་ལ་ཨ་ནི་ཉེ་ཆར་རྒྱ་ནག་གི་ནང་ལ་ཨ་ནི་འདི་དར་ཁྱབ་ཤུགས་ཆེན་པོ་ཞིག་བྱུང་བྱས་ནས་ཉེན་ཚབས་ཆེན་པོ་ཞིག་རེད་ཤག་རང་བཞིན་ཅན་གྱི། ཨ་ནི་ང་རང་ཚོ་བོད་མི་ཚོ་ཨ་ནི་ཉེ་ཆར་ཨ་ནི་ད་ལྟ་དྲ་ལམ་དེ་ཚོ་བརྒྱུད་ནས་གོང་ས་མཆོག་གིས་བཀའ་སློབ་གནང་ཡ་ཅིག་ལ་ཨ་ནི་སྒྲོལ་མའི་གཟུངས་སྔགས་གང་མང་མང་ཞིག་བཏོན་ཐུབ་པ་ཡིན་ན་ནད་ཡམས་སྔོན་འགོག་ཡོང་གི་རེད་ཟེར་བཀའ་གནང་གི་འདུག་དེ་ངེས་པར་དུ་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་ལགས། ང་གཉིས་ཀ་མིང་ལ་ནོར་སྒྲོན་ལགས་ར། ཨ་ནི་ང་གཉིས་སློབ་གྲྭ་བོད་ཁྱིམ་གོ་པལ་པུར་ནས་ཡིན། ཨ་ནི་ད་ལྟ་ང་ཚོ་ད་ལྟ་ན་ཚ་ཤུགས་ཆེན་པོ་ཞིག་ལུང་པ་འདྲ་མིན་སྣ་ཚོགས་ལ་ཁྱབ། ད་ལྟ་ང་ཚོ་རྒྱ་གར་ལ་ཁྱབ་ཡོད་ལེ། ད་འོན་ཏེ་ང་ཚོ་བོད་ཡིན་ནའི་རྒྱ་གར་ཡིན་ད་ལུང་པ་གང་བྱུང་དེ་ལ་ད་ག་པར་ཡིན་ནའི་ད་ང་ཚོའི་སྨོན་ལམ་དེ་གང་ཡིན་ན་ཁྱེད་རྣམ་པ་ཚོ་ག་པར་ཡིན་ནའི་ད་ན་ཚ་དེ་མ་ན་བའི་སྨོན་ལམ་དང་ན་ཚར་བ་ཡིན་ན་ད་མགྱོགས་པོ་དྲག་པའི་སྨོན་ལམ། རྒྱ་མི་རིགས་ཡིན་ན་བོད་མི་རིགས་ཡིན་ན་འཛམ་བུ་གླིང་མི་རིགས་གང་ཡིན་ན་གྲོང་པ་ཁྱིམ་མཚེས་ན་ཡོད་པའི་དེ་འདྲ་གི་ན་ཡི་དྭོགས་འཛིན་ན་ཚང་མ་གི་རོགས་པ་བྱེད། སྨན་ཁང་བཅའ་ཡ་གི་རོགས་པ་དེ་བྱེད་དགོས་རེད་མ་གཏོགས། ཁོ་མི་རིགས་གཞན་པ་རེད་ཟེར་གཡུག་ང་ཚོ་བོད་པ་མ་རེད་ཟེར་གཡུག་ང་ཚོ་མི་མ་རེད་ཟེར་གཡུག་དེ་འགྲིག་གི་ཡོད་མ་རེད། ཚང་མ་གཅིག་པ་བྱས་ནས་གལ་ཆེ་ན་དེ་གལ་བྱེད་དགོས་གོ། ད་སྐྱབས་མགོན་རིན་པོ་ཆེ་ཁ་སང་མར་ཚང་མ་གཅིག་གསུངས་འདུག་བ། འོ་ནི་ཚང་མ་གི་ད་སྒྲོལ་མ་མང་པོ་ཟིག་འདོན་རོགས་བྱེད། ཚང་མ་གི་དེ་གལ་བྱེད་རོགས་བྱེད་ནས་མི་གཅིག་གིས་གཅིག་གོ་ད་སྐད་འཕྲིན་ནང་ནས་ན་ཚ་འདི་འདི་འདྲ་རེད་གན་འདྲ་རེད་ཟེར་སྡུག་ག་ཟིག་མ་བཏང་བ་བྱེད། ན་ཚ་དེ་གི་ཐོག་ལ་འདི་འདྲ་ཟིག་རོགས་པ་བྱེད་ཐུབ་ཀྱི་འདུག་འདི་འདྲ་ཟིག་གལ་བྱེད་ཐུབ་ཀྱི་འདུག་ཟེར་གཅིག་གིས་གཅིག་གོ་དེ་བཏང་ན་ཡག་པོ་རེད་བསམ་གི་འདུག་གཟུགས་པོ་ལ་ཡ་དོ་སྣང་བྱེད། ཨ་ནི་ཟ་ཡ་གང་བྱུང་མང་བྱུང་བྱས་མ་ཟ་བྱས། ཨ་ནི་སོ་སོ་གཟུགས་པོ་ལ་ཡ་འཕྲོད་བསྟེན་ཡག་བྱས་བྱས། ཨ་ནི་སོ་སོ་སྤྱིར་བཏང་ཆམ་པ་རིགས་དང་ག་རེ་ཕོག་པ་ཡིན་ན་ད་སོ་སོ་ལ་ཡ་དེ་ཁ་ལ་ཡ་ཅིག་དགའ་ཡ་འདྲ་བ་རིགས་ཅིག་དང་། ཨ་ནི་སོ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 ་ལ་ཡ་གཙང་སྦྲ་བཟོ་བ་ཅིག་དང་། ཨ་ནི་སོ་སོ་གྲོགས་པོ་བར་ལ་ཡ་ད་སོ་སོ་ཅིག་རྒས་པ་ཡིན་ན་སོ་སོ་གྲོགས་པོ་བར་ལ་མ་འགལ་ཡ་ཆེད་དུ་ད་སོ་སོ་སོ་ལ་ཁ་ལ་ཡ་ཅིག་དགའ་ཡ་འདྲ་བ་དེ་ཚོ་དོ་སྣང་བྱེད། ད་ང་བསམ་པ་ལ་དེ་ག་རེ་རིལ་བུ་ནག་པོ་ཅིག་རག་གི་འདུག་ཨ། འོ་དེ་ཙི་ཙི་ཕར་བསྐུར་ཡ་རག་ན་བསམ་གི་འདུག་ང་ཚོ་ལུང་པ་ནས་ལས་ཚར་འདུག་ད་ནི་ལྟོ་ནི་གི་དཔེ་ཁྱབ་འདུག་ཨ། ངའི་མིང་བསྟན་འཛིན་གྲགས་ཡིན། ང་འཛིན་གྲྭ་བདུན་པ་ཡིན། ང་སློབ་གྲྭ་རྡ་ཤོད་བོད་ཁྱིམ་ཡིན། དེང་སང་རྒྱ་ནག་ལ་ན་ཚ་སྡུག་ཅག་ཅིག་དར་འདུག་ཨ་ནི་ངའི་དྲག་པའི་སྨོན་ལམ་ཡོད། ཨ་ནི་སྨན་ཡག་པོ་ཟ། ང་མིང་བསྟན་འཛིན་སྨོན་ལམ་ཡིན། ང་ཟློས་གར་ཚོགས་པ་ལ་བསྡད་ཡོད། ཨ་ནི་ང་གཞིས་ཆགས་ཧུན་སུར་ནས་ཡིན། ཨ་ནི་ད་ལྟ་གོང་ས་མཆོག་གིས་གསུངས་པ་རོ་རེད། སྔགས་ཅིག་བསགས་ལ་ཟ། འོ་འདི་བསགས་རོགས་ཞུས་ལན་ཡིན། ཨ་ནི་ད་ལྟ་ཚང་མ་ལོ་ཚང་མ་གཟབ་གཟབ་གནང་རོགས་གནང་། ཨ་ནི་ད་ན་ཚ་ཡིན་ན་ད་ཏིས་སྨན་དང་སྔགས་ཏིས་མང་པོ་སྐྱོར་རོགས་གནང་། ན་མེད་ན་ཨ་ནི་ཏིས་སོ་སོ་འཇོན་པོ་བྱེད། ཨ་ནི་ཁ་རས་དེ་བས་ཡག་པོ་གྱོན། སྔགས་དེ་བས་ཡག་པོ་བསགས། ཨ་ནི་ལྕགས་པོ་བཞིན་སྡོད་གནང་། རྒྱ་མིའི་མི་སེར་དཀྱུས་མ། ད་དབྱིན་སྐད་ཐོག་ཏུ་innocent people ལབ་ཀྱི་རེད་བ། འོ་དེ་འདྲའི་མང་པོ་ཅིག་འདས་གྲོངས་ཕྱིན་པ་དང་། ཨ་ནི་ནད་ཀྱིས་མནར་བཞིན་པ་དེ་གྱད་དེ་ལ་ཨ་ནི་གདུང་སེམས་མཉམ་སྐྱེད་དང་། ཨ་ནི་ང་རང་ཚོ་བོད་ནང་ལ་བསྡད་མཁན་གྱི་བོད་པ་རྣམ་པ་ཚོ་ཚང་མ་ཨ་ནི་ད་གཟབ་གཟབ་བྱེད་དགོས་ཡ་དང་། ད་རྣམ་པ་ཚོ་ག་དུས་ཡིན་ན་ཨ་ནི་རྒྱ་མི་གི་མཉམ་དུ་ལ་བསྡད་དགོས་ཡོད་དུས། ཨ་ནི་གཟབ་གཟབ་བྱས་ནས་སོ་སོ་གི་གསོ་བ་རིག་པའི་བརྒྱུད་ནས་བྱུང་བསྡད་པའི་གི་སྨན་རེད། སྔགས་རེད། དེ་ཚོ་ཡག་པོ་བགྲང་ཡ་དེ་གལ་ཆེན་པོ་རེད། ཨ་ནི་འདི་ད་ལྟ་གི་དུས་ལ་བབ་འདུག། ནད་ཡམས་སྡུག་ཅག་ཡོད་རེད་ཟེར་གོ་ཐོས་བྱུང་། སེམས་འཚབ་བྱུང་། ཨ་ནི་ཚང་མས་གཟབ་གཟབ་གནང་རོགས་གནང་། ཨ་ནི་ལོ་རྒྱུས་མེད་དེ་ཚོ་ཐུབ་ན་དཔེ་མ་སྲིད་ཡག་པོ་རེད། དེ་དུས་སུ་ཚུར་ན་ངས་ཡས་ད་ཅིང་དེ་སྔགས་འདི་ཅིག་འདོན་གི་ཡིན། རྒྱལ་བ་ཀུན་གྱི་ཡེ་ཤེས་སྒྱུ་མ་ཡི། ཆོ་འཕྲུལ་རྣམ་པར་འཕྲུལ་པ་ལས་བྱུང་བ། ལྷ་མོ་གང་གིས་སྒྲུབ་པའི་ནད་གདོན་གྱི། ཀུན་ཏུ་ཞི་མཛད་མ་ལ་ཕྱག་འཚལ་ལོ། པི་ཤ་ཙི་པ་ཎ་ཤ་བ་རི། སརྦ་ཙོ་ར་པར་ཤ་མ་ན་ཡེ་སྭཱ་ཧཱ། པི་ཤ་ཙི་པ་ཎ་ཤ་བ་རི། སརྦ་ཙོ་ར་པར་ཤ་མ་ན་ཡེ་སྭཱ་ཧཱ། 大家好，今天是新年的第一天，也是新的一轮12年的开始。我首先在这里祝大家新年快乐，吉祥如意。